ཚང་མ་སྐུ་ཁམས་བཟང་། ད་རེས་མིག་དང་རྣ་བ་ལ་འཛིན་གྱི་གནས་ཚུལ་ལེའུ་གསུམ་པ་འདུག་ཅེས་ཞུ་འདོད་བྱུང་། ད་མིག་དང་རྣ་བ་ལ་འཛིན་གྱི་གནས་ཚུལ་ལེའུ་གསུམ་པ་དེ་ག་རེ་ཞུ་ཟེར་ན། མིག་དང་རྣ་བ་ལ་འཛིན་གྱི་གནས་ཚུལ་དེ་ལ་ཨ་ནི་ལེའུ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་པའི་ནང་ལ་ཨ་ནི་ང་རང་ཚོ་དང་ཁ་ཡོད་ལག་ཡོད་ཀྱི་དངོས་སུ་ཕན་ནུས་འདྲིས་ཀྱི་ཨ་ནི་ཀྱི་ནས་མིག་དང་རྣ་བ་ལ་འཛིན་གྱི་གནས་ཚུལ་གཅིག་གི་ཐོག་ནས་རྣམ་པ་ཚོར་ཇུས་གཏོགས་བྱས་ཡིན། ད་དེ་ག་རེ་ཞུ་ཡི་ཡིན་ཟེར། མིག་ལ་འཛིན་གྱི་གནས་ཚུལ་ཁ་ཤས་ཅིག་རྣམ་པ་ཚོ་ནང་བརྙན་གྱི་ཐོག་འདུག་ཅེས་ཕར་ཕུལ་ཡ་ཡིན་ཟེར། དེ་རྣམ་པ་ཚོ་གིས་གཟིགས་རོགས་གནང་ཟེར། ད་རྣ་ལ་འཛུལ་གྱི་གནས་ཚུལ་ཁ་ཤས་ཅིག་དེ་ནི་ང་ཚོ་ད་མཉམ་དུ་ཉོ་ཡ་ཡིན། ད་རྣ་ལ་འཛུལ་གྱི་གནས་ཚུལ་ག་རེ་ཡོད་ན་སྒྲ་ཁང་ཁོ་ཚོས་བཏང་བཞག་འཇུག་དེ་འདྲ་ཅིག་ཡོད་ར། དེ་ཚོ་ཁ་ཤས་ཅིག་ད་དེ་འདྲའི་དེ་ད་རེས་བརྗོད་གཞི་ག་རེ་གི་ཐོག་ནས་ཅིག་ཡོད་ས་ཡིན་ན། ད་ལྟ་ང་ཚོས་ཨ་རི་གི་ཁྲིམས་འཆར་དང་འབྲེལ་ནས་ཨ་ནི་ཨ་རི་གི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དང་འབྲེལ་ཨ་ནི་ང་ཚོས་སྤྱི་ཚོགས་ཀྱི་རྦ་རླབས་ཀྱི་གཡོ་འགུལ་དང་རླུང་བུ་ག་འདྲས་རྒྱག་གི་ཡོད་པ་དང་། ཆར་པ་ག་འདྲས་བཏང་གི་ཡོད་པ་དང་། འབྲུག་ག་འདྲས་གྲག་གི་ཡོད་པ་དང་། ད་དེ་ག་འདྲས་ཀྱི་ཚང་མས་ཤེས་དགོས་ཡ་གལ་ཆེན་པོ་རེད་བསམ། དུས་ཀྱི་བརྒྱུད་རིམ་ཆ་ཚང་བ་ཅིག་ད་རིང་འདིའི་ཐོག་ནས་འབུལ་ཐབས་བྱེད་ཀྱི་ཡིན་ཟེར། དེ་རྣམ་པ་ཚོ་གི་བརྙན་འདི་ནང་གཟིགས་རོགས་གནང་། ཨ་ནི་ཅི་ད་ང་ཚོས་སྒྲ་གི་ད་གནས་ཚུལ་དེ་ཚོ་ང་ཚོ་མཉམ་དུ་ཉོ་ཡ་ཡིན་ད་ཟེར། དེ་ནི་འགོ་བཙུགས་ཟེར་ད། We just passed the ཁྱེད་རྣམ་པ་ཚང་མས་མཁྱེན་གསལ་ལྟར། ང་ཚོས་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བའི་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་མང་མོས་རྒྱབ་སྐྱོར་ཐོབ་པ་བྱུང་ཡོད་ལ། ཁྲིམས་འཆར་འདི་ཐོག་མར་སྐུ་ཞབས་རི་ཅར་གྷེལ་མཆོག་གི་བསམ་འཆར་ལས་བྱུང་བ་ཞིག་རེད། ཁྲིམས་འཆར་འདི་ཡིས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་གོམ་སྟབས་ཆེན་པོ་ཞིག་བྱས་ཡོད་པ་ཆགས་ཀྱི་ཡོད། ད་རང་ཞོགས་ཀས་ཨ་རིའི་སྲིད་འཛིན་གྱིས་ས་ཡིག་བརྒྱབ་ཚར་ཤག་དེ་ཡིན་དུས་ཙམ་པ་ད་དེ་ལ་ཚེས་13ཆགས་བསྡད་ཡོད་རེད། ཨ་མི་རི་ཀ་ལ་ཚེས་12རེད། ད་ད་རིང་ང་ཚོ་ཕྱིན་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ་དེ་སྤྲོ་སྐྱིད་བྱས་རྗེས་སྔོན་མ་ང་ཡོང་དུས་ཁྱོད་ཚོ་གཞས་ཞེ་པོ་འཁྲབ་སོང་ཨ། དེ་ཡིན་ད་ད་རིང་ཉི་མ་གཉིས་ཀ་གཞས་འཁྲབ་བྱས་བསྡད་བྱས་ནས་སྤྲོ་སྐྱིད་བྱས་ནས་བྱས་འོས་པ་རེད་ཞེས་ངས་ཞུ་གི་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་ང་ཚོའི་ད་ལྟའི་བོད་དོན་དཀའ་རྙོག་སེལ་ཡས་ཀྱི་ཁྲིམས་འཆར་འདི་ལ་ཡ་ད་དངོས་སུ་མཚན་རྟགས་བསྐྱོན་བྱས། ཨ་ནི་ད་འདི་ད་ཨ་རི་གཞུང་གིས་ད་ཁྲིམས་འཆར་ཅིག་གཏན་འབེབས་བྱས་ཅིག་ཆགས་བསྡད་ཡོད་དུས་ཚང་མས་ཀྱིས་ད་འདི་དགའ་འོས་པ་ཅིག་དང་ཨ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཅིག་ཡིན་པ་ཚང་མས་མཁྱེན་གསལ་རེད། དེ། ད་ལྟ་ང་ནང་སྲིད་དྲུང་ཆེ་དཔལ་ལྡན་ཡིན། ད་སེམས་ཅན་ལ་ཅི། ཨ་ནི་ལྷོ་སྤྱི་གཙོས་པའི་ས་གནས་འགོ་འཛིན་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་ཚང་མ་ལ་ཡང་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་མདང་དགོང་ཚེས་12། ང་ཚོའི་ཚེས་12དེ་མདང་དགོང་རེད། གཟའ་སྤེན་པ། བྱས་ཙང་མདང་ང་ཚོ་མཚན་གྱི་ཆུ་ཚོད་10། ད་དུས་ཚོད་དེ་ལ་ཨ་རི་གི་ཚེས་12ཡིན་དུས། མདང་དགོང་མཚན་ལ་ཡ་ད། སྙན་གྲགས་ཆེ་བའི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡ་བོད་པ་ཨ་ནི་རྒྱ་མི་གིས་གང་ཤེས་བྱས་བྱས་འཛམ་བུ་གླིང་རྒྱལ་ཁབ་ཚང་མས་བོད་རྒྱ་ནག་གི་ཆ་ཤས་རེད་ཟེར་འུ་སྐད་སྐད་མཚམས་ལ་ད་ལོའི་ལོ་ལ་ད་ག་ས་སྐབས་16གི་སྲིད་བྱུས་དང་ཨ་ནི་སྐུ་ངལ་སྐྱོན་མཁན་སྡེ་ཚན་མང་པོ་ཅིག་གིས་སྐུ་ངལ་སྐྱོན་བྱས་ནས་ད་བོད་དེ་རྒྱ་མིའི་ཆ་ཤས་ལོ་རྒྱུས་ཀྱི་ཆ་ནས་ཆ་ཤས་རེད་མི་འདུག་ཨ་ནི་གཅིག་གི་བོད་ཀྱི་ལོ་རྒྱུས་ཀྱི་ཆ་ནས་རང་བཙན་རེད་ཤག་ལབ་ཡ་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་ལ་ཡ་རྒྱ་མི་གིས་ཐེ་བྱུས་བྱས་ནས་འགྲིག་གི་མ་རེད་ཟེར་དེ་འདྲའི་གི་དོན་ཚན་གལ་ཆེན་པོ་ཅིག་འདས་པའི་གི་ལོ་77ནང་ལོགས་ལ་ཡ་ཆབ་སྲིད་ཀྱི་རྒྱབ་སྐྱོར་མ་ཐོབ་པ་ཞིག་ད་རིང་ཐོབ་པ་འདི་ངའི་སྒང་ལ་ཡ་ད་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བཀོད་པ་གསལ་བསྒྲགས་གསར་འགོད་གསལ་བསྒྲགས་བྱས་པ་དེ་ངས་བླངས་ཡོད། ད་ང་ཚོ་དངོས་གནས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། འདི་ང་ཚོ་བོད་ཕྱི་ནང་གཉིས་ཀྱི་རྒྱལ་ཁབ་ཆེ་ཤོས་ཅིག་ཡིན་དུས་སྐབས་ལ་ཨ་ནི་ང་ཚོའི་ཅིག་གི་བཀའ་དྲིན་བྱེད་མཁན་ལ་ཡ་ཚོར་སྣང་མེད་པ་ལ་ཨ་ནི་ང་རང་ཚོའི་གཏམ་དཔེ་ལ་ཡོད་པ་ནང་བཞིན་ཅིག་མར་མེ་རླུང་གིས་ཁྱེར་ན་བཟོ་མེད་ལས། ཤེས་ཚད་ཁྱིས་ཁྱེར་ན་བཟོ་མེད་ལས་མ་ཡིན་པ་བྱས་ཅིག་ཡག་པོ་བྱེད་མཁན་དང་སྡུག་པོ་བྱེད་མཁན་དེ་དབྱེ་བ་ཕྱེ་ཐུབ་པ་ཅིག་བྱས་བྱས་ནས་ད་རིང་ང་ཚོ་དུས་ཚོད་ཆབ་སྲིད་ཀྱི་དཀའ་ངལ་ཆེ་བའི་སྐབས་ལ་ཡ་ཨ་ནི་རྒྱ་མི་ལ་ཡ་གདོང་ལེན་བྱས་བྱས་རྒྱ་མི་ཁྱེད་རང་ཚོ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་འདི། ད་འདི་བདེན་པ་རེད་མི་འདུག་བོད་དེ་རང་བཙན་གཙང་མ་རེད་ཤག་ལབ་ཡ་རེད། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཐད་ལ་རྒྱ་ནག་གིས་ཐེ་བྱུས་བྱས་ནས་འགྲིག་གི་མ་རེད་ཟེར་བའི་དེ་འདྲའི་གི་ཆབ་སྲིད། དེ། བོད་རང་བཙན་གཙང་མ་རེད་ཤག་ཟེར་འདུག་ཟེར་ན་ཨ་རིག་ལབ་ཀྱི་ཡོད་རེད་ལབ། ད་ག་རེ་བྱས་ཟེར་ན། དེ་ལབ་ནས་ཕན་ཐོགས་ག་རེ་འདུག་ལབ། སོ་སོའི་མི་མང་སོ་སོས་མགོ་སྐོར་བཏང་འདུག་འདུག་ཨ། ཨ་རིག་དེ་ལབ་མི་འདུག་ཨ། ཨ་རིག་དངོས་ཡོད་གནས་ཚུལ་ལབ་ན་ད་ང་ཚོ་དགའ་བསུ་བྱེད་དགོས་ར། དེ་ཡིན་ན་ཨ་རིག་ཚོ་ཚོང་གི་དེ་ལབ་མི་འདུག་ཨ། ཨ་རིག་གི་བོད་རྒྱ་ནག་ཆ་ཤས་ཡིན་ཟེར་སྔ་མ་ནས་ད་ལྟ་བར་དུ་ས་ཡིན་ས་ཡིན་ཙང་འདོད་འདུག་འདུག་ཨ། དེ་སོ་སོའི་མི་མང་སོ་སོས་མགོ་སྐོར་བཏང་ན་ཆོག་མི་འདུག་ཨ་ཟེར། ང་བསམ་ཚུལ་དེ་རེད་ཟེར། ཡིན་ན་དེ་འདྲ་བཏང་འདུག་འདུག་ཨ། ལ་ཡ་གདོང་ལེན་ཆེན་པོ་གནང་བ་དེ་ང་ཚོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་ཅིག་བོད་མི་མི་རེ་ངོ་རེ་ངོས་ནས་ཕན་ཐོགས་ཡོད་རེད་བསམ་གི། དགའ་བོ་ཞེ་པོ་བྱུང་། ག་ཟེར་ན་ཕལ་ཆེར་ལོ་70གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ཆེ་ཤོས་དེ་ད་རེས་བྱུང་བ་རེད། ད་ཅིག་ལག་པ་འཆང་ས་ཡོད་པའི་བཟོ་འདྲ་ཅིག་ང་ཚོ་ཆགས་པ་རེད། ཨ་ནི་གཉིས་ནི་ད་ལས་རོགས་རྣམ་པ་ཚོ་ལ་ངས་ཀྱི་འབོད་སྐུལ་ཞུས་པ་དེ་ག་ཚོད་ཅིག་གིས་དང་ལེན་བྱེད་ཅིང་དེ་ག་ས་ཁ་རྒྱག་པ་བཤད་བྱས་ན་ཁོ་རང་ཚོ་རྡ་རམ་ས་ལ་དེ་ནི་ལབ་ནས་ཡང་ཚོར་བ་གི་གལ་མ་ལེན་པའི་མི་རིགས་ལ་ཡང་ཚོར་བ་དང་འདུ་ཤེས་མེད་པ་དེ་ག་འདི་ལ་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་དེ་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ན་ནི། མི་ཚེ་རི་ལ་སྐྱེས་ནས་རི་དྭགས་ངོ་མ་ཤེས་གལ་མེད་ད། ངས་ཡང་མི་ཚེ་ལོ་14་15ཅིག་ས་གནས་འགོ་འཛིན་བྱས་ནས་ཡོང་པ་ཡིན་ད། འདི་ངས་གསལ་བོ་བྱས་ནས་ཞུ་འདོད་བྱུང་། འདི་ད་འདི་རྣམ་པ་ཚང་མ་ལ་ཡ་འཕྲོད་པའི་རེ་བ་ཡོད། ད། ང་ག་རེ་ཞུ་འདོད་བྱུང་སོང་ཟེར། དཔལ་ལྡན། ང་ཚོ་ངོ་ཤེས་པ་རེད། འགྲིག་པ་རེད། ཡིན་ནའང་ག་རེ་བྱས་ཟེར་ན་སྤྱིར་བཏང་ནས་གོང་གི་ལས་ཀ་ལས་འོག་ནས་གཞུང་འབྲེལ་བྱེད་རོགས་མ་བྱས་པ་ཡིན་ན། དངོས་གནས་ལས་དོན་དེ་མི་འགྲུབ་ཀྱི་འཐུས་ཤོར་གྱི་དཀའ་ངལ་ཆེན་པོ་ཅིག་རེད། ཡིན་ནའང་གལ་ཆེ་ཤོས་དེ་ག་རེ་དགོས་འདུག་ཟེར། གོང་འོག་དེ་མཐུན་པོ་བྱས་ཏེ་གལ་ཆེན་པོ་རེད། ཁྱད་པར་དུ་གཅིག་གཅིག་བློ་གཏད་དང་བློས་འཁེལ་ཐུབ་མཁན་བཟོ་ཡ་དེ། དེ་ང་ཉམས་མྱོང་དེ་ཡིད་ཅིག་ཡོད། ག་རེ་བྱས་ཟེར་ན། སྔ་མ་ང་ཚོ་དགོན་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ནས་ཁང་ཚན་རྒན་དང་དགེ་བསྐོས་དང་དེ་ཚོ་གི་ད་ཁྲིམས་ཀྱི་ཐོག་དང་ལས་དོན་དེ་ཚོ་ཤུགས་ཆེ་ཤོས་ཅིག་ཁང་ཚན་རྒན་དང་དེ་ཚོ་གི་ལག་པར་ཡོད་རེད། དགེ་བསྐོས་ཀྱི་ལག་པར། དེ་འདྲ་སོང་ཙང་དགེ་བསྐོས་ཀྱིས་མར་ཁང་ཚན་རྒན་དེ་ཚོ་འབོད་ཤོག་ནང་བཤད། ཚོགས་ཐོག་ནང་བཏང་བྱས། དེ་ནས་ཁང་ཚན་རྒན་དེ་ཚོ་གཞུང་འདེད་བྱེད་རོགས་མི་བྱེད་ཡ་བྱས་ནས། དེ་ནས་དགེ་བསྐོས་དེ་དེ་ལ་བ་ལས་ཀ་དེ་ཏག་ཏག་ཅིག་ཁྱོད་འགྲོ་ཐུབ་མ་རེད། དེ་ནས་དགེ་བསྐོས་ཀྱིས་རྫོགས་ད་ཆོག་གི་རེད། ཁང་ཚན་གྱིས་རྫོགས་ཁ་བྱེད་གི་འདུག་ཁ་བྱེད་གི་འདུག་བྱས་ནས། ཡིན་ན་ལས་དོན་ཏག་ཏག་འགྲོ་ཐུབ་མ་རེད། ད་དེ་མེད་ཡ་བྱས། དགེ་བསྐོས་ཀྱིས་ང་ཚོ་ཚང་མ་མཉམ་དུ་ཡིན་ད་ཟེར། ལོ་འདི་ནི་སྐྱིད་སྡུག་མཉམ་མྱོང་ཡིན་ད་ཟེར། ཁུར་པོ་མཉམ་ཁུར་ཡིན་ད་ཟེར། ད་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ད་ག་རེ་ལབ་དགོས་ཀྱི་ཅིག་འོ་ད་དྭངས་གཙང་ཅིག་བྱུང་ཟེར། ང་ཚོ་མཉམ་དུ་ཡིན། གཏམ་ངན་ཤོད་དུ་མཉམ་ཁུར་ཡིན་ད་ཟེར། འདུག་སེ་བྱས་སྐྱིད་སྡུག་མཉམ་མྱོང་གི་བསམ་ནང་བཏང་། འདུག་སེ་བྱས་ནས་སྐད་ཆ་བཤད། ཁང་ཚན་རྒན་དེ་ཚོ་འབའ་མཉམ་ལས་ནང་བྱས། མཉམ་རོགས་ནང་བྱས། འདུག་སེ་བྱས་དུས་ལས་ཀ་དེ་ཧུ་ཅིག་ཅིག་ལྟ་ཐུབ། ཁྲིམས་དང་སྒྲིག་འཛུགས་ཟེར། མར་ཁང་ཚན་ནས་བཟུང་སྟེ་འགོ་གྲྭ་ཚང་བར་དུ་ཡ་རུ་ཧུ་ཅིག་ཅིག་འགྲོ་ཐུབ། དེ་ག་རེ་ཟེར། ལས་བྱེད་སྣེ་མོ་བ་གི་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་དེ་འདྲ་གི་རྣམ་པ་རེད། དེ་མི་ཚང་མ་གཅིག་པ་རེད་དྲན། ཤ་ཟའི་གི་ཁྱད་པར་ཡོད་མ་རེད་དྲན། དེ་ནང་བཞིན་གི་ད་ནང་སྲིད་ཀྱི་ལས་ཀ་ལས་མཁན་ལས་བྱེད་དེ་ཚོ་ཡིན་ན། མགོ་ལོག་ད་རྡ་རམ་ས་སྡོད་མཁན་དེ་ཚོ་ཡིན་ན། དེ་ནི་ས་གནས་ཁག་སྡོད་མཁན་གྱི་ལས་བྱེད་དེ་ཚོ་ནི་འབོད་ཤོག་བཤད། བཙན་བཀའ་བྱས་ནས་ངས་དེ་འདྲ་མ་ཡིན་པ་བྱས། དེ་ནི་ང་རང་ཚོ་ད་ཅིག་སེམས་གཏིང་གི་སྐད་ཆ་བཤད། དངོས་གནས་དྲང་གནས་དཀའ་སྡུག་སྡུག་བསྔལ་ཡོད་རྒྱུ་དང་སྡུག་བསྔལ་མཉམ་དུ་སྐད་ཆ་བཤད་ཡི་རེད་བྱས། སྐྱིད་པོ་ཙ་གཏོང་ཡ་ན་དང་མཉམ་ཟ་མཉམ་འཐུང་ན་བྱས། འདུག་སེ་བྱས་ཅིག་བྱས་དང་མི་དང་སེམས་ཀྱི་ཁྱད་པར། ཨ་ནི་ལས་དོན་ཚང་མ་དེ་ས་གནས་ཀྱི་ལས་དོན་ཡིན་ན་འདྲ། ཨ་ནི་ཅིག་ཡ་ཡུལ་གྱི་ལས་དོན་ཡིན་ན་ཚང་མ་ཧུ་ཅིག་ཅིག་འགྲོ་གི་རེད་ཟེར། དེ་འདྲ་སོང་ཙང་དེ་ཐབས་ཇུས་དེ་ད་ག་རེ་ལབ་དགོས་ཀྱི་རེད། འོག་མ་འོག་མ་ནས་འབོད་ཤོག་བཤད་ཡ་མ་ཡིན་པ་བྱས་ནས་འདུག་སེ་བྱས་ནས། འགན་མཉམ་ཁུར་འདྲ་བོ་ཅིག་སྐྱིད་སྡུག་མཉམ་མྱོང་ན་ཅིག་མི་ཟེར་བ་དེ་སེམས་སེམས་པ་སེམས་དང་སེམས་མཐུན་པའི་ཐོག་ནས་འདུག་སེ་ལས་ཀ་འགྲོ་ཐབས་བྱེད་དགོས་དེ་ཧ་ཅང་གལ་འགངས་ཆེན་པོ་འདུག་ད་དེ་ང་བླ་རྒན་མགོ་དཀར་པོ་དེ་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད། ཅིག་བྱས་ན་ཡང་རྣམ་པ་ཚོ་གིས་བསམ་བཏང་ཤོར་ཕན་ཐོགས་སྲིད་མདོག་ཁ་པོ་རེད། ཅིག་ད་ང་ཚོ་ས་གནས་ནས་བཟུང་ནས་ཡུལ་ནས་བཟུང་སྟེ་ད་ལས་བྱེད་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་ཡིན་ན་ལས་བྱེད་དེ་ཚོ་ཁྱད་པར་དུ་མཐུན་པོ་ཆེན་པོ་བྱེད་དགོས་པ་དང་། ལས་བྱེད་དེ་ཚོ་གི་དཀའ་ངལ་ག་རེ་ཡིན་ན་འོག་མ་དེ་ཚོ་དཀའ་ངལ་ཅིག་འཕྲད་སོང་ན་ས་གནས་སོ་སོ་ཨོ་ཡ་ཅིག་གཏུག་ས་ཡོད། ཁོང་ཚོ་ཅིག་བྱེད་ཀྱི་བསམ་བློ་གཏད་ཐུབ་མཁན་དང་བློས་འགེལ་ཐུབ་མཁན། ད་གང་མ་དེ་ཚོ་ཡིན་ན་ས་གནས་མ་ལ་རྣམ་རྟོག་ཡོད་མ་རེད། ས་གནས་ཁོ་ནོ་གི་ལས་བྱེད་དེ་ཚོ་ཧུ་ཅིག་ཅིག་བྱེད་ཀྱི་རེད་བསམ། དེ་འདྲས་ཀྱི་ཅིག་ཅིག་ཡིད་ཆེས་ཕུལ་ཐུབ་མཁན་བཟོ་ཡ་དེ་གལ་ཆེན་པོ་རེད། ཡིན་ན་ད་ལྟ་གི་སྐད་ཆ་ཐ་མ་གི་བཤད་སྟངས་ཅིག་ཡོད་རེད། འབོད་ཤོག་བཤད་སྟངས་དེ་བལྟས་ནས་ད་ཏོག་ཙམ་ཅིག་བློ་ཕམ་འདྲ་བོ་བྱུང་ཟེར། ས་གནས་ཀྱི་ལས་བྱེད་དེ་ཚོ་ནང་དེ་འདྲས་ཀྱི་བློ་ཕམ་ཡོང་གི་ཡོད་ཀྱི་རེད། ད་དེ་དེ་མ་འོངས་པར་དེ་འདྲ་མ་ཡོང་བ་གི་ངའི་ངོས་ནས་རེ་བ་ཡིན་ཟེར། སྨོན་ལམ་ཡིན་ཟེར། བྱས་དང་མ་བྱས་ས་སོ་སོ་རེད་ད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ད་ལྟ་ང་ཚོ་སྒྲུབ་ཡ་འདི་གི་དོན་དག་འདི་ཁྲིམས་འཆར་དེ་ནས་འགྲུབ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པ་ཞིག་འོག་ལ་ཡོད་དུས་ཙམ་པ། ཨ་ནི་ད་ལྟའི་བོད་འདི་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱེད་ཀྱི་ཡོད་དེ། ཨ་མི་རི་ཀའི་སྲིད་འཛིན་འགྱུར་བ་མེད་ཟེར་ཡ་འདི་གིས་ང་ཚོའི་དོན་དག་སྒང་ལ་ཡང་གནོད་ཀྱི་ཡོད་མ་རེད་ཟེར་ནས་སི། འདི་བློ་ཕམ་ཅིག་གནང་གི་འདུག་ཟེར་ནས། ད་འདི་དངོས་ཡོད་གནས་སྟངས་ཀྱི་གནས་ཚུལ་རེད། ད་ལྟ་ཨ་མི་རི་ཀ་གི་སྲིད་བྱུས་འདི་ད་ལྟའི་རྩིས་གཞི་ལ་ཨ་ནི་བོད་འདི་རྒྱ་ནག་གི་དབང་འཛིན་འོག་ལ་ཡོད་པའི་ས་ཁུལ་ཅིག་རེད་བསྡད་ཡོད་རེད། ཡིན་ནའི་འདི་གི་སྒྲོམ་གཞིའི་འོག་དེ་ལ་ཨ་ནི་ཐབས་བྱུས་བཏོན་བྱས་ནས་ཨ་ནི་དེ་འདྲ་ཁྲིམས་འཆར་འདི་སླེབས་ཡོད་རེད་བ། འདི་གང་དེ་ལ་ད་ངས་གང་ཅི་ད་ཡང་བརྡབ་གསིག་མ་ཞུས་པ་བྱས། རྒྱལ་རབས་ལོ་རྒྱུས་ཐོག་ནས་བོད་ཡིན་པ་དང་ཨ་ནི་བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཁྲིམས་འཆར་ཐབས་ཡོད་པ་དང་དེ་ཚོ་བྱས། ཨ་ནི་འདི་གང་དེ་གསུམ་པ་ཅིག་ག་རེ་བཀོད་ཡོད་རེད། ཐོས་པ་ཅིག་ག་རེ་ཡོད་རེད་ཟེར་ན། བོད་ཟེར་དུས་ཙམ་པ་ཨ་ནི་ཆིང་ཧའེ་ཁང་ལོ་དེ་ཚོ་གི་ས་ཁུལ་གྱི་ཨ་ནི་ཆ་ཤས་དེ་ཚོ་ཆ་ཚང་ཅིག་ཡིན་ད་ཟེར་ཡ་དེ་ཁྲིམས་འཆར་དེ་གི་ཤོག་ལྷེ་མཐའ་མ་དེ་གང་དེ་ཡོད་རེད། འདི་2018ལོ་གི་ཨ་ནི་Reciprocal Access to Tibet Act བྱས་བྱས་ནི་ཕར་འགྲོ་ཚུར་ཡོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་ཅིག་ཡང་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ནི་ཨ་ནི་ཁྲིམས་ཆགས་ཡོད་པ། འདིའི་ནང་ལོགས་དེ་ལ་ཁྲིམས་འཆར་ཕ་གིའི་ནང་ལོགས་ལ་བོད་ཟེར་དུས་ཙམ་པ་ཕར་འགྲོ་ཚུར་ཡོང་གི་བོད་དེ་ག་རེ་ལབ་ན་ཨ་ནི་བོད་ཀྱི་ས་ཁུལ་དེ་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ཁྲིམས་ཀྱི་ཐོག་ནས་ཨ་ནི་བོད་ཟེར་དུས་བོད་རང་སྐྱོང་ལྗོངས་དང་ཨ་ནི་ས་ཁུལ་ཨ་ནི་ཆིང་ཧའེ་ཁང་ལོ་སི་ཁྲོན་འདི་ཚོ་ས་ཁུལ་འདི་ཚོ་ཆ་ཚང་གཅིག་ལ་ཨ་ནི་འདི་ཁྲིམས་འཆར་འདི་ནང་ལོགས་ཟིན་ན་འདི་ཡོད་རེད། འདིའི་འགྲེལ་བཤད་འདི་གཅིག་པ་གཅིག་རྐྱང་ཨ་ནི་ད་ལྟའི་ཁྲིམས་འདི་སྦུག་ལ་བླུགས་རེད། འདི་གནད་འགག་ག་རེ་བྱས་ནས་རེད་ཟེར་ན་བོད་ཀྱི་འགྲེལ་བཤད་འདི་ཁ་ཅིག་ད་ང་རང་ཉམས་མྱོང་ཐོག་ནས་ཞུས་པ་རེད་བྱས་ན། ང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཀ་བྱེད་ག་ཡོང་དུས་ཙམ་པ་ཕལ་ཆེར་ང་2008ཀྱི་ཡས་མས་ནས་ང་དེ་DC་ལ་སྤོས་བྱས། 2007ལ་DC་ལ་སྤོས་བྱས། 2008་ནས་ང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཀ་འགོ་བཙུགས་ཡིན། དེ་དུས་ཙམ་པ་ནས་ཨ་ནི་ཨ་རིའི་གཞུང་ལ་ཞུ་གཏུག་བྱེད་ག་འགྲོ་དུས་ཙམ་པ་དང་པོ་ང་ཚོ་བོད་འགྲེལ་བཤད་རྒྱག་དགོས་རེད། ཁ་ཅིག་ནི་བོད་ལབ་དུས་ཙམ་པ་བོད་རང་སྐྱོང་ལྗོངས། Tibetan Autonomous Region of the PRC ལབ་བོད་རང་སྐྱོང་ལྗོངས་འདི་གཅིག་པོ་བརྩིས་འདུག་ཨ། ང་ཚོས་བོད་ཟེར་དུས་ཙམ་པ་བོད་རང་སྐྱོང་ལྗོངས་གཅིག་པོ་མ་རེད། བོད་ཟེར་དུས་ཙམ་པ་འདུ་སྒྲོམ་གཞི་འདི་རེད་ཅེས་བྱས་ནས་ང་ཚོ་འགྲེལ་བཤད་རྒྱག་དགོས་རེད། དེའི་གཞུག་གུ་དེ་ནས་2008ཀྱི་བོད་ནང་ལོགས་ཀྱི་གྱེན་ལངས་འདི་ཆགས་པའི་གཞུག་གུ་དེ་ང་ཚོ་འགྲེལ་བཤད་རྒྱབ་ཡ། ལམ་སང་ང་ཚོ་གྱེན་ལངས་བྱེད་སའི་ས་ཁུལ་དེ་ཚོ་ཚང་མ་ཡར་བསྟན་ཡོང་དུས་ཙམ་པ་བོད་ནང་གི་ཡོད་པའི་བོད་མི་ཚོས་ཀྱིས་བོད་ཟེར་དུས་ཙམ་པ་ས་ཁུལ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་མེད་འདི་ཁོ་རང་ཚོས་ཀྱི་ཚོད་འཛིན་ཟིན་ས་ཅིག་སྤྲད་སོང་བསམ་གྱི་ཡོད། ཁ་ཤས་འདིའི་གཞུག་གུ་གསལ་པོ་ཞུ་འགོ་ཚུགས་ཡོང་འདུག་ཨ། འདིའི་རྗེས་དེ་ཨ་ནི་ རང་ལུས་མེར་སྲེག་བཏང་གནང་མཁན་དེ་ཚོ་ཚང་མ་ལོག་གིས་ཨ་ནི་ས་བཀྲའི་སྒང་དེ་ལ་མར་སྟོན་བྱས་ནས་བོད་ཟེར་དུས་ཙམ་པ་འགྲེལ་བཤད་འདུག་རེད། ང་ཚོ་ས་ཁུལ་ས་ཆ་འདི་རེད། རྒྱ་ནག་གཞུང་གིས་བོད་ལབ་བྱས་ནས་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པོ་བཤད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་ཀྱི་བོད་དེ་ཨ་ནི་བོད་ནང་ལོགས་བོད་པ་ཚོས་ཀྱིས་ཨ་ནི་འདུག་རེད་ད་བྱས་བྱས་ནས་སྟོན་བྱས་ནས་ང་ཚོ་འགྲེལ་བཤད་བརྒྱབ་བྱས་ནས་ད་ད་ལྟ་ཁྲིམས་འཆར་དེ་ཚོའི་ནང་ལོགས་ལ་ཨ་ནི་ད་ཁྲིམས་ཀྱི་ཐོག་ནས་ཨ་ནི་ས་ཁུལ་དེ་ཚོ་སླེབས་ཀྱི་ཡོད་རེད། འགྲེལ་བཤད་དེ་ཡར་བཅུག་བྱས་ད་དེ་ཚོ་ཚང་མ་མཉམ་དུ་འགྲོ་དུས་ཙམ་པ་དེ་རིང་ཁ་སང་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་བོད་ཟེར་དུས་ཙམ་པ་འདི་ཆ་ཚང་མཚོན་གྱི་ཡོད་པ། ད་ལྟ་སྲིད་འཛིན་གྱི་ཕ་གིའི་སི་ཊེ་ཊི་མེན་ཊི་འདིའི་ནང་ལོགས་ལ་ཡོད་དུས་ཙམ་པ་ཕ་གིའི་ནང་ལོགས་ལ་སི་ཊེ་ཊི་མེན་ཊི་འདིའི་ནང་ལོགས་བོད་གཅིག་པོ་སྐྱོན་མི་འདུག་ཨ། བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་བོད་པ་ཡོད་སའི་ས་ཁུལ་ཆ་ཚང་བྱས་བྱས་སྐྱོན་འདུག་ཨ། འདི་ཕར་རིང་ས་དེ་སྐྱོན་ཡ་དེ་ཚོ་ཚང་མ་ད་རྒྱབ་ལྗོངས་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ལས་འགུལ་སྤེལ་དུས་ཙམ་པ་ད་དངོས་ཡོད་གནས་སྟངས་ཀྱི་འོག་ལ་ལས་འགུལ་སྤེལ་དགོས་དུས་ཙམ་པ་དངོས་ཡོད་གནས་སྟངས་དེ་ཨ་ནི་ད་ལྟ་ད་བོད་འདི་རྒྱ་ནག་གཞུང་གི་ཨ་ནི་དབང་སྒྱུར་འོག་ལ་འཛིན་པའི་ས་གནས་ཅིག་རེད། ཡིན་ནའི་ཁྲིམས་འཆར་འདི་གིས་འདི་བུ་དེ་དཀའ་རྙོག་འདི་བོད་དང་རྒྱ་གི་བར་ལ་དཀའ་རྙོག་སེལ་མ་ཐུབ་པ་ཅིག་ཡོད་རེད། སེལ་དགོས་ཡ་ཅིག་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ད་ལྟའི་གནས་སྟངས་འདི་རེད། ཡིན་ནའི་འདིའི་འོག་དེ་སྒྲོམ་གཞི་འདི་འདྲ་ཅིག་ཡོད་རེད་ཟེར་དུས་ཙམ་པ་ཨ་ནི་དེ་དངོས་ཡོད་གནས་སྟངས་འདི་ཆ་ཚང་ང་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་ལགས་སེ། དེ་ནི། ཨ་རིའི་བོད་དོན་ཁྲིམས་འཆར་ལ་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བསྐྱོན་པ་དང་། ཨ་རིའི་ཁྲིམས་སུ་གཏན་འབེབས་བྱུང་བའི་རྗེས་ལ་ཡང་བོད་མི་གནས་ཡུལ་ས་གནས་ཁག་ཚང་མའི་ནང་དགའ་སྟོན་རྟེན་འབྲེལ་ཞུ་བཞིན་ཡོད་པ་ནང་བཞིན། དེ་རིང་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཆ་མཚོན་པ་ཡིན་ན། བོད་མི་རྣམས་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་འདུ་འཛོམས་གནང་རྗེས་སྤྲོ་སེམས་རབ་ཏུ་འཁོལ་བའི་སྒོ་ནས་དགའ་སྟོན་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཨ་རིའི་གཞུང་དམངས་ཡོངས་ལ་ཐུགས་རྗེ་ཆེ་ཞུ་བའི་བྱེད་སྒོ་གཟབ་རྒྱས་སྤེལ་དང་སྤེལ་བཞིན་ཡོད་པ་རེད། ད་སྐབས་སུ་བབ་པ་བླ་རྒན་གྱིས་མིང་དང་སྣང་བ་ལ་འཛུལ་ཡོད་ཀྱི་གནས་ཚུལ་དེ་སྐད་སྤྲད་དེ་རེད། ད་རྣམ་པ་ཚོ་གི་མིང་དང་སྣང་བ་ལ་ཡང་འཛུལ་སོང་ཨ། ད་ད་ལྟ་ང་ཚོ་བསྟན་ཆོས་ཀྱི་འདུག་སེ་བྱས་ནས་སྐད་ཆ་བཤད་འདུག་བསྟན་ཆོས་ཀྱི། ནོར་ཝེ་རླུང་འཕྲིན་ཁང་། བསྟན་ཆོས་ཀྱིས་བཤད་པ་སྐད་ཆ་དེ་ཚོ་དེ་བདེན་པ་རེད། ད་སྤྱིར་བཏང་ནས་ང་ཚོ། ང་རང་ཚོ་དཔེ་ཅིག་ཡོད། ཞྭ་ནོར་ལྐུགས་སུ་སྣང་བ་ཞིག་ཞྭ་ལ་ད་ཅིག་ནོར་མ་ད་ནི་ལྐུགས་པ་སུ་སྣང་བ་ཞིག་པོ་ཡོད་ར། དེ་ནང་གི་ང་རང་ཚོ་ལ་ཡང་བོད་པ་ཚོ་ཞྭ་ནོར་ལྐུགས་སུ་སྣང་བ་ཞིག་འདུག་ན་རེད་འདུག་སེ་བྱས་ནས་སྣང་བ་ཞིག་པོ་འདུག་ཨ། ད་ལྟ་ཀྱང་བསྟན་ཆོས་ཀྱི་སྐད་ཆ་བཤད་ཡས་ཀྱི་བརྒྱུད་རིམ་དེའི་ཐོག་རྣམ་པ་ཚོ་གིས་གོ་བ་ག་འདྲ་ཅིག་ལེན་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། འོ་ད་བསྟན་ཆོས་ཀྱིས་ང་ཚོས་ཀྱི་གནས་ཚུལ་དེ་ལབ་ཀྱི་ཡོད། རྡོག་རྡོག་བཤད་ཡ་ཡིན་ན། ཨ་མི་རི་ཀ་ཡིན་ན་དོ་སྣང་སྤྲད་ཀྱི་མི་འདུག་ཧ་གོ་གི་མི་འདུག་ལབ་ཀྱི་ཡོད། ཨ་ནི་ང་ཚོའི་གནས་ཚུལ་དེ་ཁོ་ཚོར་ཕར་ངོ་སྤྲོད་བྱེད་དགོས་ཀྱི་འདུག་ཟེར། ཡིན་ན་2000་རྗེས་ནས་ལྟོས་ལས་བ་ཅིག་ལ་དེ་འདུག་སེ་བྱས་ནས་ག་ལ་གང་འཚམ་ཅིག་ངོ་སྤྲོད་བྱེད་ཐུབ་སོང་ཟེར། བོད་ཀྱི་ས་གནས་ག་རེ་ག་རེ་ངོས་འཛིན་བྱས་ཡོད། དེ་སྔོན་ནས་ཡང་ཨ་མི་རི་ཀ་གི་རྩིས་མེད་རེད་ཤག་སྣང་མེད་རེད་ཤག་ལབ་ཡོད་ལས་བྱེད་དེ་ཚོ། ད་ཡིན་ནའང་ཁོ་ཚོས་ང་ཚོ་བོད་དེ་རྩིས་མེད་རེད་སྣང་མེད་རེད་ཟེར་འདུག་སེ་བྱས་ནས་ད་ནི་ང་རང་ཚོ་གིས་ཧ་གོ་གི་ཡོད་ད། ཡིན་ནའང་ཁོ་ཚོས་ང་ཚོ་ཡ་གི་ཁོངས་གཏོགས་རེད་མ་གི་ཁོངས་གཏོགས་རེད་ཕ་གི་ཁོངས་གཏོགས་རེད་ཚུ་ཁོངས་གཏོགས་ཟེར་ས་ཡིག་དེ་རྒྱབ་ཐུབ་ཀྱི་འདུག་ཨ་ལ། ས་ཡིག་དེ་ཁོ་ཚོས་རྒྱབ་ཐུབ་ཀྱི་འདུག་ཨ་ཟེར། དེ་འདྲ་སོང་ཙང་ང་ཚོ་བོད་རིགས་ལ་ཆ་མཚོན་པ་ཡིན་ན། ང་ཚོ་ལབ་ཡ་ད་ལྟ་ས་ཡ་6་ལབ་ཡོད། ད་ལྟ་ང་ཚོ་བོད་རིགས་ཚང་མ་ཅིག་བསྡོམས་ན། ང་ཚོ་ག་རེ་ཟེར་ན། ས་ཡ་12་ཆོལ་གསུམ་ཙམ་ཅིག་ཡོད་རེད། ཕྱི་ནང་ཚང་མ་བསྡོམས་པ་ཡིན་ན། བོད་རིགས་ཡོངས་སུ་རྫོགས་པ་གཙང་མ་གཙང་རྐྱང་ཅིག་བསྡོམས་པ་ཡིན་ན། ད་ལྟ་ང་ཚོ་ཀ་ཁ་ག་ང་འབྲུ་30་གི་དེ་ལ་ལྟོས་ནས་དེ་ཉིད་ང་ཚོ་རིག་གཞུང་གོམས་གཤིས་ཚང་མ་དེ་དེའི་དོན་སྤུངས་བསྡད་མཁན་གྱི་ང་ཚོ་མི་རིགས་ཅིག་ཡོད་རེད། དེ་ས་ཡ་12་ཆོལ་གསུམ་ཡོད་རེད། དེ་ཚང་མ་གི་མིག་དམར་རིག་རིག་ནམ་མཁའ་ལ་བལྟས་ནས། རྐང་པ་ས་ལ་བཙུགས་ལག་པ་གཡུག་འགྲོ་བཞིན་པའི་ངང་ནས་ཨ་ནི་ཁོ་ཚོ་ང་ཚོ་འདུག་སེ་བྱས་ནས་ཁོངས་གཏོགས་རེད་ཟེར་ས་ཡིག་བརྗོད་པ་དེ་ང་ཚོ་ལ་མཐོང་ཆུང་དང་བརྙས་བཅོས་དང་ཚད་བརྒལ་གྱི་ལས་དོན་ཆགས་ཡོད། ད་དེ་ང་ཚོ་ནང་ག་རེ་བྱས་ཟེར་ན། ཨ་མི་རི་ཀ་གཅིག་པུ་མ་རེད། མང་པོས་འདུག་སེ་བྱས་འདུག་ཡོད་ད་ལྟ་བར་དུ། ཡིན་ན་ང་ཚོས་ཁོ་ཚོ་ནས་རེ་བ་ག་རེ་རྒྱག་དགོས་རེད་ཟེར་ན། ཁོ་ཚོས་ནི་གཞན་དག་ང་ཚོ་རོགས་པ་གང་ཡང་མི་དགོས། ཁྱོད་ཚོ་སྐད་ཆ་དྲང་པོ་བཤད་རོགས་བྱོས་ཟེར། ད་དེ་འདྲ་བྱས་ན་ད་རྩ་བ་ནས་ཡག་པོ་མི་འདུག་ང་ཚོ་སེམས་པ་སྐྱོ་གི་འདུག་ཡིན་ན་ང་ཚོ་ཁྱོད་ཚོར་གདོང་ལེན་བྱས་ནས་ཁྱོད་ཚོ་ལྟོ་བཞག་ནས་གདོང་བཞག་ནས་ད་ལྟ་སྟོབས་ཤུགས་ཟེར་མཁན་མེད། ཡིན་ན་ཁྱོད་ཚོས་དེ་འདྲ་རྩ་བ་ནས་མ་བྱེད་རོགས་ཟེར། ད་དེ་ང་ཚོས་རེ་སྐུལ་བྱས་ཏེ་ང་རང་ཚོ་གི་ལས་འགན་ཆགས་འདུག་སྐབས་སུ་བབས་པའི་གི། དེ་འདྲ་སོང་ཙང་ད། བོད་དོན་ཞུ་གཏུག་དང་དེ་ཉིད་སྐོར་སྐྱོད་དང་མང་པོ་ཅིག་བཤད་བཤད་ཁ་བྱེད་ཀྱི་ཡོད་རེད། འདུག་སེ་འགྲོ་གི་ཡོད་རེད། ཡིན་ན་བཤད་དགོས་ཡ་སྐད་ཆ་དེ་ཚོ་ཏག་ཏག་བཤད་ཐུབ་ཀྱི་ཡོད་རེད་ཟེར། དེ་ཚོ་དྲིས་དུས་ང་ཚོ་བསམ་བློ་བཏང་དགོས་འདུག་ཡང་ཡང་ཚོགས་འདུ་ཚོགས་དགོས། ཚོགས་འདུ་ཚོགས་ག་རེ་བྱས་ན་ཡག་ད། དེ་མི་སྒེར་གཅིག་གཉིས་ཀྱི་གནད་དོན་མ་རེད། མི་རིགས་གཅིག་གི་གནད་དོན་རེད། དེ་འདྲ་སོང་ཙང་དེ་ཚོ་ནང་སྣང་མེད་བཏང་ཡ་ཡོད་མ་རེད། དངོས་གནས་བྱས་པ་ཡིན། ངས་བསམ་ཚུལ་བྱས་པ་ཡིན་ན། དེའི་ཆ་ནས་ང་ཚོས་ག་རེ་བྱས་ཡ་འདུག་ཟེར་བ་ཡིན་ན། ང་ཚོས་མིག་ངོ་ནོག་ནོག་ཅིག་ལྟ་བཞིན་པའི་ངང་ནས་ང་ཚོ་གང་གི་ཁོངས་གཏོགས་མ་ཡིན་པ་ཅིག་ལ་ཁོངས་གཏོགས་རེད་ཟེར་དེ་འདྲ་གི་ལབ་སོང་ན་དེ་ང་ཚོ་དུས་ཚོད་དེ་བརྙས་བཅོས་ཆགས་ཀྱི་ཡོད་རེད། ད་དེ་ནི་ང་ཚོས་གདོང་ལེན་བྱེད་སྟངས་དེ་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན། སྐུ་མཁྱེན་ཟེར་ཐལ་མོ་བསྟན་རེ་བ་བྱེད་པ། ཡང་ན་ངོ་རྒོལ་བྱེད་པ། དེ་འདྲ་གི་ང་ཚོ་མོས་མཐུན་མེད་ད་ཟེར་ཁྱོད་རང་ཚོ་ངོ་རྒོལ་བྱེད་པ། དེ་འདྲ་སོང་ཙང་ད་ལྟའི་གི་ཆ་ནས་ང་ཚོ་བསམ་བཏང་དགོས་ན། ཨ་ནི་ང་ཚོ་ངོ་རྒོལ་བྱེད་དགོས་ས་དེ། རྒྱ་ནག་གཅིག་པུ་ཙམ་མ་ཡིན་པ་མང་པོ་ཅིག་ཡོད་པ་དེ། ད་ད་ལྟ་གི་གནས་སྟངས་དེ་ཚོ་ལ་བལྟས་ནས་ད་ལྟ་ང་ཚོས་ད་བོད་རིགས་མང་པོ་ཅིག་གི་ཀླད་པ་འཛུལ་ཐུབ་ཡོད་རེད་བསམ་གི་འདུག་ད་དེ་ག་རེ་བྱས་ཟེར་ན་འཛུལ་ལ་འཛུལ་དགོས་ཀྱི་རེད། མ་འཛུལ་ན་ཨ་ནི་འོན་པ་རེད། མ་ཤེས་ན་ལྐུགས་པ་རེད་ཟེར། གནད་དོན་རྒྱབ་ལྗོངས་ཀྱི་དེ་འདྲས་ཀྱི་ང་རང་ཚོ་རྒྱབ་ལྗོངས་དེ་ཚོ་བྲིས་ཏེ་ཚང་མ་དེ་ཤེས་པའི་ཐོག་ནས་ང་ཚོས་གོམ་པ་གཅིག་རྒྱག་དགོས་རེད། ད་ལྟ་གི་གོམ་པ་རྒྱག་སྟངས་དེ་ཚོ་ཚང་མ་རྦད་དེ་ནོར་འཁྲུལ་དེ་འདྲས་རྒྱག་གི་འདུག་ཟེར། ག་རེ་བྱས་ཡོད་རེད་ཟེར་ན་ཁོང་ཚང་མ་གོ་ཚུལ་རེ་ལུགས་པ་གི་ཡ་གོང་ནས། སོ་སོའི་དྲན་པ་སྦྱང་ཚར་དང་དེ་འདྲའི་ནང་བཞིན་མ་གཏོགས་མི་རིགས་ཟེར་བ་དང་དེ་ཚོས་ཀྱི་རྒྱང་ཐག་རིང་པོའི་གི་བསམ་བློ་ཡོད་ཅིག་ང་ཚོར་བ་གོ་གི་མི་འདུག་ཁོ་ཚོ་ག་རེ་ཟེར་ན་ཨ་ནི་སྟོབས་ཤུགས་རྩོད་རྒྱུ་ཡ་ཅིག་དང་དེ་འདྲའི་ནང་རེད་ཤག་ཁོ་ཚོ་དམིགས་ཡུལ་ཐུང་ཐུང་ཞེ་དྲག་རེད་ཤག་ངས་ལྟ་ར། ང་ཚོའི་གི་ཆབ་སྲིད་ནང་ལུགས་ནང་ལ་འཛུལ་བསྡད་མཁན་ཅིག་ཡོད་ར། དེ་གས་དེ་དམིགས་ཡུལ་ཕུགས་རྒྱང་ཐུང་ཐུང་ཞེ་པོ་ཅིག་ཨ་ནི་བསམ་བློ་ཆུང་ཆུང་ཞེ་པོ་ཅིག་ཨ་ནི་ཅིག་མཐོང་རྒྱ་ཆུང་ཆུང་ཞེ་པོ་ཅིག་ཨ་ནི་གོ་རྟོགས་སྐྱོ་པོ་ཞེ་པོ་ཅིག་ཨ་ནི་དེའི་སྒང་ལ་ཡ་རབས་ཀུན་སྤྱོད་ཟེར་བ་དེ་ཨ་ནི་བྲལ་ཚར་འཇོག་མ་རབས་ཐ་ཤལ་དེ་འདྲ་གི་གོང་ཡོང་དུས་དེ་ནི་ང་ཚོ་ད་མི་གི་མཐོང་ཆུང་བྱས་དང་བྱས། མི་གི་བརྙས་བཅོས་གཏོང་དང་གཏོང་། མི་གི་ཐུབ་ཚོད་བཤད་དང་བཤད་ཙང་། མི་གི་དེ་དུས་མ་བཤད་ན་མི་གི་ག་དུས་བཤད་རེད་བསམ་བསམ་གི་ཚོར་བ་དེ་འཁོར་ཡོང་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ད་ང་ཚོ་མི་གཅིག་གི་འགན་མ་རེད། མི་རིགས་གཅིག་གི་འགན་རེད། མི་རིགས་གཅིག་གི་འགན་དེ་ང་ཚོ་མི་རིགས་ཡོངས་སུ་རྫོགས་པ་ལ་ཡོད་རེད་མ་གཏོགས་མི་གཅིག་གཉིས་སྐེ་ཐོག་ནས་འབོ་འཇོག་མ་རེད། ཨ་ནི་ང་ཚོ་འགན་ཅིག་འཁུར་གི་ཡིན་དང་འཁུར་གི་མེད། ཁྱོད་རང་ལ་འཁུར་འདོད་ཡོད་དང་མེད་ཟེར། ད་བླ་རྒན་གྱི་དྲི་བ་དེ་ཡིན་ཟེར། ཨ་ནི་མཐའ་མ་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། མཚམས་འདིར་བཞག་ཡིན་ཟེར།